ལྷན་རྒྱས་ཡོངས་ལ་ད་རིང་སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་ཡི་བླ་གཟའ་ཡི་ཨ་ནི་ལྷག་དཀར་བཟང་ཞུ་ཡ་ཡིན་ར། ཨ་ནི་དེ་ནས་ད་ད་ལྟ་གྲོས་ཚོགས་འགྲོ་བསྡད་ཡོད་ར། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་བདུན་པ་འདི་འགྲོ་བསྡད་ཤག་ཨ་ནི་ད་རྒྱ་ཆེ་མང་ཚོགས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འགྲོ་བསྡད་པ་གི་ཐད་གཏོང་འདི་ལས་རིམ་གང་ཚང་གཟིགས་ཐུབ་ན་ཨ་ནི་ཧ་ཅང་གི་ཕན་ཐོགས་པོ་དང་ཨ་ནི་ང་ཚོ་ལ་གནས་ཚུལ་ཚང་མ་ཨ་ནི་གོ་རྟོགས་ཐུབ་པ་ཡོང་གི་འདུག་ཨ། འོ་དེ་འདྲ་རེད། ཨ་ནི་ད་ད་ལྟ་ང་ཚོའི་བོད་དང་བོད་ཀྱི་རྩ་དོན་ཆེད་དུ་རྒྱལ་སྤྱིའི་སྡིངས་ཆ་དང་ཨ་ནི་རྒྱལ་ཁབ་གཞན་པ་ཚང་མས་ཀྱི་ཨ་ནི་འདི་ནང་ནས་ད་རྒྱབ་སྐྱོར་གནང་མཁན་གྱི་མི་སྣ་ཆེ་ཕྲ་ཆུང་གསུམ་ད་མང་དུ་མང་དུ་ཕྱིན་ནས་ཨ་ནི་རྒྱབ་སྐྱོར་གནང་གི་འདུག་ཨ། བོད་དང་ཨ་ནི་ང་ཚོ་བོད་ཀྱི་རྩ་དོན་ཆེད་དུ་ཨ་ནི་ཁྱབ་བསྒྲགས་ཡག་ག་རྒྱབ་སྐྱོར་མང་ང་འགྲོ་དང་འགྲོ་བཞིན་པའི་སྒང་ལ་རེད་འདུག་ཨ། ད་འོན་ཀྱང་ང་ཚོའི་གི་གྲོས་ཚོགས་ནང་ལོགས་ལ་ཨ་ནི་དེང་སང་གྲོས་ཚོགས་ཚོགས་བསྡད་པའི་སྒང་ལ་ཨ་ནི་ང་ཚོའི་གི་ཅིག་གཟིགས་པ་ཡིན་ན་དངོས་གནས་དྲང་གནས་ཀྱི་སེམས་པ་སྐྱོ་ཡ། ཨ་ནི་ང་ཚོའི་མི་རབས་རྒན་པ་རྣམ་པ་ཚོས་ཀྱི་ག་རེ་གསུང་གི་འདུག་ལབ་ན། ད་འདི་གྲོས་ཚོགས་འདི་ལྟ་བ་ཡིན་ན་སེམས་ཤུགས་ཆག་ཨ་ནི་མིག་ཆུ་ཐོན། དངོས་གནས་དྲང་གནས་སེམས་པའི་གི་བཟོད་མ་ཐུབ་པ། དགོང་མོ་གཉིད་མ་ཁུག་པ་ཨེ་འདྲ་ཡོང་གི་འདུག་ཟེར་ལབ་ནི་གསུང་གི་འདུག་ཨ། ད་འདི་ཏན་ཏན་ད་ལྟ་གྲོས་ཚོགས་གཟིགས་ཀྱི་ཡོད་རེད་བ། ཨ་ནི་གྲོས་ཚོགས་གཟིགས་དུས་ག་ནི་ཨ་ནི་ང་ཚོ་ཚང་མས་ཀྱི་ད་མཐོང་མཐོང་བ་རེད་འདུག་ཨ། ད་ཁ་སང་གོང་དུ་ཨ་ནི་ད་ལྟ་ངས་ཐད་གཏོང་གཅིག་ཁ་སང་ཉི་མ་ཁ་ཤས་ཤིག་སྔོན་ལ་ཐད་གཏོང་ནང་ལོགས་ལ་ད་ལྟ་དེ་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་གྱིས་ཨ་ནི་ག་འདྲས་བྱས་ནས་ཡ་རབས་བཟང་སྤྱོད་དང་འགལ་བའི་གི་ཐོག་ནས་ཨ་ནི་ང་ཚོའི་གི་ད་གོང་ས་མཆོག་ལ་དབུ་འོག་དཔུང་འདུད་ཞུ་མཁན་ད་ལྟ་བར་དུ་དངོས་གནས་དྲང་གནས་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་བཀའ་དྲིན་ཆེན་པོ། ཨ་ནི་བཀའ་དྲིན་ལ་བསམ་ཤེས་དང་དྲིན་ལན་ལ་ཨ་ནི་ཕར་ལོག་འཇལ་མ་ཡིན་པ་གི་དྲིན་ལན་ཕར་འཇལ་ཐུབ་ཡ། ཨ་ནི་བཀའ་དྲིན་བསམ་ཤེས་དངོས་གནས་དྲང་གནས་ཀྱི་དགོས་ཡོད་པ་དེ་འདྲས་ཀྱི་ཨ་ནི་ད་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ལ་སྐུར་འདེབས་ཞུ་བ་འདི་ཐོག་ལ་ཐད་གཏོང་ནང་ལོགས་ལ་ཞུ་བའི་འདི་ཁ་པར་གྱི་སྐད་འདི་གསང་པོ་ཞེ་དྲག་བྱུང་མི་འདུག་ར། འོ་དེ་འདྲས་བྱས་ནས་གང་ཅི་དེ་འདྲས་མཇལ་བ་ཡིན་ན་སྤྱི་འཐུས་རྣམ་པ་ཚོས་ཀྱི་གྲོས་ཚོགས་ནང་ལོགས་དེ་འདྲས་གནང་བ་ཡིན་ན་ང་ཚོས་ཀྱི་ཏན་ཏན་སེམས་པའི་གཏིང་ནས་བཟོད་ཐབས་མེད་པ་དང་ཧ་ཅང་གི་བློ་ཕམ་དང་ངོ་ཚ་བོ་ཡོང་གི་འདུག་ཨ། འོ་དེ་འདྲས་ཅིག་རེད་ཤག་ཨ་ནི་དེ་དུས་ད་ལྟ་བཀུར་འོས་སྤྱི་འཐུས་འཇུ་ཆེན་དཀོན་མཆོག་ལ་ཨ་ནི་འདུག་སེ་ཐད་གཏོང་ནང་ལོགས་ལ་སྐད་ཆ་བཤད་བཞག་ཡོད། ད་ཁ་སང་ཡིན་ན་ཡང་ཚད་ལས་བརྒལ་བའི་ཐོག་ནས་ཡང་སྤྱི་འཐུས་ད་ལྟ་འདི་འདུག་ཨ། རྙིང་མ་ནས་ཕེབས་པའི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ཨ་ནི་མཁན་པོ་འཇམ་དཔལ་བསྟན་འཛིན། ད་མཁན་པོ་འཇམ་དཔལ་བསྟན་འཛིན་ཡིན་ན་དེ་སྔ་ནས་ཡང་ཚད་ལས་བརྒལ་བའི་གི་ཐོག་ནས་ད་བཟང་སྤྱོད་དང་འགལ་བའི་གི་ཐོག་ནས་ཨ་ནི་ད་མཉམ་ཞུགས་མང་པོ་གནང་ཚར་རེད། ཨ་ནི་དེའི་སྒང་ལ་གི་གྲོས་ཚོགས་ནང་ལོགས་ལ་བོད་སྤྱི་པའི་རྩ་དོན་འདི་ཨ་ནི་བོད་འདི་རང་བཙན་སྒྲུབ་དགོས་ཡོད་པ་ཡིན་ན་ཨ་ནི་ཁོང་རང་གིས་ག་རེ་ཁུངས་སྐྱེལ་དགོས་རེད་ཞུས་ཡོད་རེད་ལབ་ན། ཨ་ནི་རྣམ་རྒྱལ་སྒྲོལ་དཀར་ལ་ཁྲི་རྒྱག་དགོས་རེད་ལབ་ནས་འོ་དེ་འདྲའི་འདྲ་བོ་ཅིག་ད་བཀའ་མོལ་གནང་གི་ཡོད་རེད། ད་ལྟ་བར་དུ་ད་འདི་དེ་མ་ཚད་ད་བཀའ་མོལ་མང་པོ་གནང་ཚར་རེད། ད་ཁ་སང་ཡིན་ན་དངོས་གནས་དྲང་གནས་ཀྱི་རྙིང་མའི་གི་མཁན་པོ་འཇམ་དཔལ་བསྟན་འཛིན། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་གྱིས་ད་གོང་ས་མཆོག་གི་ཁ་སང་ཉེ་ཆར་ཀོ་ལི་གྷལ་གཞིས་ཆགས་ལ་ལོ་ངོ་50་འཁོར་བའི་གི་དུས་དྲན་དུས་ཆེན་སྲུང་བརྩི་སྐབས་ལ་གོང་ས་མཆོག་གིས་ཨ་ནི་མི་མང་ལ་བཀའ་སློབ་སྩལ་བཞག་པའི་གི་ནང་ལོགས་ལ་དངོས་གནས་དྲང་གནས་ཐུགས་ཕམ་བྱུང་ཡོད་བ། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་བོད་མི་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་དགོས་ཡོད་པ། ལྷག་པར་དུ་བོད་ནང་གི་གཞིས་བཞུགས་སྤུན་ཟླ་རྣམས་དངོས་གནས་དྲང་གནས་རྒྱ་ནག་དམར་གཞུང་གི་བཙན་བཀའ་འོག་ལ་ཡོད་པ་ཡིན་ན་ཡང་ད་དུང་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱས་ནས་བཞུགས་ཡོད་པ་དང་རྒྱ་ནག་དམར་གཞུང་གིས་འདི་གཏོར་ཐུབ་ཀྱི་མེད་པ། ད་ང་ཚོའི་བཙན་བྱོལ་ནང་ལོགས་ལ་ཅོལ་ཆུང་ཁ་ཤས་ཅིག་གིས་བྱབ་ཆུང་ལབ་ཀྱི་རེད་བ། འོ་དེ་འདྲ་ཁ་ཤས་ཅིག་གིས་སྤྱི་ཚོགས་ནང་ལོགས་ལ་ཕྱོགས་རིས་འཐེན་འཁྱེར་རྐྱང་རྐྱང་བྱས་ནས་ཨ་ནི་དེ་འདྲ་བཞུགས་པ་ཡིན་ན་ཨ་ནི་ཧ་ཅང་གི་བློ་ཕམ་རང་བཞིན་ཡིན་པ་འདིའི་ཐོག་ལ་ཁོང་གིས་བཀའ་སློབ་ཅིག་ཕེབས་གནང་འདུག་ཨ། ད་འདི་བཀའ་སློབ་ཕེབས་པ་འདི་ལ་མཁན་པོ་འཇམ་དཔལ་བསྟན་འཛིན་རྙིང་མ་ནས་ཕེབས་པ་རེད། ད་རྙིང་མ་ཆོས་བརྒྱུད་ནས་ཕེབས་པའི་གི་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་གྱིས་ད་འདི་གོང་ས་མཆོག་གི་ཕྱག་བྲིས་ནང་ཕེབས་ཡོད་རེད། ཞལ་དྲོ་མོ་ནས་གསུངས་པ་ཡིན་ན་ཨ་ནི་འདི་ལ་ཤུགས་ཆེ་ཡོད་རེད་ལ། ད་གང་ཅི་ཁོང་རྣམ་པ་ཚོས་ཀྱི་གྲོས་ཚོགས་ནང་ལོགས་ལ་ཡར་སྐོར་མར་སྐོར་ནས་ག་རེ་བཤད་ཀྱི་ཐབས་ཤེས་ཞུ་གི་འདུག་ང་ཚོ་མི་མང་གིས་ག་རེ་མགོ་ཚོས་ཀྱི་འདུག་ཞུ་བ་ཡིན་ན་ཐད་ཀར་སྐྱབས་མགོན་རིན་པོ་ཆེ་མཚན་བོས་མ་ཐུབ་པ། ཐད་ཀར་དགའ་ལྡན་ཕོ་བྲང་ལ་ད་གང་ཅི་མཚན་བོས་མ་ཐུབ་ནས་གང་ཅི་སྐོར་ནས་ད་གང་ཅི་ཐུག་ས་དེ་ཨ་ནི་རྒྱལ་བ་རིན་པོ་ཆེ་འགྲིག་གི་མིན་མདོག་མདོག་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་གནང་བཞག་རྒྱུ་ཆ་ཚང་ལ་ཁོང་ཚོས་ཀྱིས་ཨ་ནི་རྒྱབ་སྐྱེལ་འགྲོ་གི་འདུག་བ། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་བཀའ་དེ་ཚོ་ཆ་ཚང་ལ་རྒྱབ་སྐྱེལ་འགྲོ་བསྡད་ཀྱི་འདུག་བ། འོ་དེ་འདྲ་རེད་ཤག་ད་གང་ཅི་མཁན་པོ་འཇམ་དཔལ་བསྟན་འཛིན་གྱིས་འདུག་གྲོས་ཚོགས་ནང་ལ་གསུངས་པ་དེ་ང་ཚོའི་མི་མང་ཡོད་དོ་ཅོག་གི་སེམས་པའི་གཏིང་ནས་བཟོད་ཐབས་མི་འདུག་ཁྱེད་རང་གིས་འདུག་གསུངས་པ་དེ་ལ་ང་ཚོས་ཀྱི་མཐའ་གཅིག་ཏུ་ངོ་རྒོལ་ཡོད། འོ་དེ་འདྲ་ཅིག་ཞུ་ཡ་རེད། ད་ང་ཚོ་དེ་སྤྱི་ཚོགས་ནང་ལོགས་ལ་དཔེ་མང་པོ་འདུག་ཨ། ང་ཚོ་བཙན་བྱོལ་ནང་ལ་འབྱོར་ན་རང་དབང་རེད་བ། སྐྱབས་མགོན་རིན་པོ་ཆེ་དང་ཨ་ནི་མི་རབས་རྒན་པ་གི་ཐུགས་རྗེ་བཀའ་དྲིན། སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞི་བཟུང་ཤར་བསྐྱོད་ཕྱིན་པའི་གི་མི་རབས་རྒན་པ་ཚོ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ལྟ་འཛམ་བུ་གླིང་གི་ད་ཡུལ་གྲུ་ཁག་ནང་ལོགས་ལ་རང་དབང་གི་ཐོག་ནས་གནས་ཡོད་རེད་བ། གཞིས་བཞུགས་སྤུན་ཟླ་རྣམས་རང་དབང་ཡོད་མ་རེད། འོན་ཀྱང་ང་ཚོ་ཚང་མ་ལ་རང་དབང་ཡོད་རེད་བ། ང་ཚོ་ཚང་མ་བཙན་བྱོལ་ལུང་པ་ནང་ལ་གནས་ཡོད་རེད་བ། ཡོད་དུས་ཀ་ནི་ང་ཚོ་ལ་སྐད་ཆ་བཤད་ཀྱི་རང་དབང་ཡོད་རེད། ཐོབ་ཐང་ཡོད་རེད། ད་ཡར་ལངས་ཤོག་སྐད་ཆ་བཤད་ཤོག་རེད་བ། མཁན་པོ་འཇམ་དཔལ་བསྟན་འཛིན་གྱིས་ག་འདྲས་བྱས་སྐུར་འདེབས་ཞུས་འདུག་ཨ་ནི་ང་ཚོས་ལྟ་དགོས། ད་སུས་ཀྱིས་ཡར་ལངས་ནས་སྐད་ཆ་བཤད་ཀྱི་འདུག་ར། ང་ཚོ་འདིའི་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་གནང་ཐུབ་མཁན་མང་པོ་ཡོད་ར། དེ་སྔ་ཡིན་ན་ཡུ་ཊུབ་མང་པོ་བཟོས་སོང་ཨ། ད་ཚང་མས་ཀྱིས་བཟོས་བྱས་ནས་མཁན་པོ་འཇམ་དཔལ་བསྟན་འཛིན་གྱིས་འདུག་གསུངས་པ་འདི་ལ་ཏན་ཏན་ང་ཚོས་བློ་ཕམ་བྱུང་སོང་ད། ང་ཚོ་འདི་ངོས་ལེན་རྩ་བ་ནས་མེད་ད། ཁྱེད་རང་གིས་གསུངས་བཞག་རྒྱུ་འདི་ང་ཚོའི་གི་སེམས་པའི་གཏིང་ནས་དངོས་གནས་དྲང་གནས་ཀྱི་བཟོད་ཐབས་མི་འདུག་ད། སྐྱབས་མགོན་རིན་པོ་ཆེ་གི་ཞལ་གྱི་དྲོན་མོ་ནས་གསུང་གི་ཡོད་ན་རེད། ཕྱག་བྲིས་ཐོག་ནས་གསུང་གི་ཡོད་ན་རེད། གཅིག་པ་གཅིག་རྐྱང་མགོ་རྩེ་ལ་ཁུར་བྱས་ནས་ང་ཚོ་བོད་མི་རྩམ་ཟན་ཡོད་དོ་ཅོག་གི་བོད་གངས་ཅན་པ་ཡོད་དོ་ཅོག་གི་ཁོང་ང་ཚོའི་གི་ལྟ་བའི་མིག་ཁོག་པའི་སྙིང་། དངོས་གནས་དྲང་གནས་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། ཨ་ནི་ཁོང་གི་ཐོག་ལ་ཨ་ནི་ཁྱེད་རང་གིས་འདུག་ཞེས་གསུང་བ་འདི་ང་ཚོའི་གི་དངོས་གནས་དྲང་གནས་ཀྱི་བཟོད་ཐབས་མི་འདུག་ཁྱེད་རང་འདི་གསུང་བ་འདི་ལ་ང་ཚོའི་གི་ཁྱེད་རང་ལ་ངོས་ལེན་ཞུ་ཐབས་མི་འདུག་ལབ་ནས་འདུག་ཕྱིན་ལ་ང་ཚོ་ཚང་མས་ཀྱི་སྐད་ཆ་བཤད་དགོས་ཡས་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་མ་གཞི་ད་ལྟའི་གི་གྲོས་ཚོགས་ཀྱི་ཨ་ནི་འདུག་ཞེས་ང་ཚོ་ཁ་བཙུམ་ནས་བསྡད་པ་ཡིན་ན་ཨ་ནི་ད་གྲོས་ཚོགས་ནང་ལོགས་ལ་ག་འདྲས་བྱས་ནས་གནང་གི་འདུག་ཨ་ནི་ང་ཚོ་ཚང་མས་ཀྱི་གཟིགས་གཟིགས་བར་བ། ཡ། བཙན་བྱོལ་སྒྲིག་འཛུགས་བཙུགས་བཞག་པ་འདི་ལ་ཨ་ནི་ཁོང་ཚོ་གི་དབུ་འོག་དཔུང་འདེགས་ཞུ་གི་འདུག་མི་འདུག་ཡ། བཙན་བྱོལ་སྒྲིག་འཛུགས་བཙུགས་བཞག་པ་འདི་ལ་ཁོང་ཚོ་ལ་ཤ་ཞེན་འདུག་མི་འདུག་ཁོང་ཚོ་ང་ཚོའི་གི་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་གི་འགྲོ་ཡས་ཀྱི་འདུན་པ་འདི་འདུག་མི་འདུག་འོན་ཏེ་ང་ཚོ་ཚང་མས་ཀྱི་ཚོར་ཐུབ་ཀྱི་རེད་བ། གྲོས་ཚོགས་འདི་གང་ཚང་གཟིགས་པ་ཡིན་ན་ཏན་ཏན་གྱི་ཚོར་ཐུབ་ཀྱི་རེད། ཨ་ནི་ཏན་ཏན་གྱི་ང་ཚོ་ཚིག་གཅིག་ཡིན་ན་ཀྱེ་ཕ་བཤད་ཐུབ་ཀྱི་རེད། ཨ་ནི་དེ་སྔ་ནས་ང་ཚོའི་གི་བོད་མི་མང་པོ་ཅིག་གི་དོན་ནས་ཡུ་ཊུབ་དང་དེ་འདྲ་མང་པོ་ཅིག་བཟོས་ཡོད་རེད་བ། ད་རྣམ་པ་ཚོ་ག་བ་ཨ་ནི་གཟིམ་ཁུག་བསྡད་ཡོད་རེད། རྣམ་པ་ཚོ་ཡར་བཞེངས་ཤོག་རྣམ་པ་ཚོ་གཅིག་གཟིགས་དང་། གྲོས་ཚོགས་ནང་ལོགས་ལ་གཟིགས་ན་ནི་རྣམ་པ་ཚོ་གི་ཞུགས་ཐུབ་པ་འདུག་བས་མི་འདུག་བས་ནི་ཏན་ཏན་གྱི་ཧ་གོ་ཐུབ་ཀྱི་རེད། གཞན་པ་བརྙན་ཐུང་ལས་སླ་བོ་དེ་འདྲས་དང་དེ་འདྲས་ད་སུས་ན་གི་བཟོས་ཐུབ་ཀྱི་རེད་བ། ཨ་ནི་གཅིག་གི་ཕོག་ཐུག་མེད་པ་གི་སྐད་ཆ་ད་ག་བ་ཡིན་ན་གི་བཤད་ཐུབ་ཀྱི་རེད་བ། ཕོག་ཐུག་མེད་པའི་གི་ལས་འགན་ད་སུ་ཡིན་ན་གི་ཨ་ནི་འོ་དེ་རྐུབ་བཀྱག་དེ་སྒང་ལ་བསྡད་ནས་ལས་ཀ་བྱེད་ཐུབ་ཀྱི་རེད་བ། འོན་ཀྱང་ད་རྒྱལ་བ་རིན་པོ་ཆེ་མཆོག་གིས་བཙུགས་བཞག་པའི་གི་བོད་མིའི་སྒྲིག་འཛུགས་ལ་ཉག་ཕྲ་བའི་གི་གྲོས་ཚོགས་རང་ནས་དཀའ་ངལ་སྤྲད་ཀྱི་ཡོད་པ་ཡིན་ན། འདིའི་སྒང་ལ་གོང་ས་མཆོག་གིས་མར་གསུངས་བཞག་རྒྱུ་འདི་ཚོ་ལ་ཨ་ནི་སྐུར་འདེབས་ཞུ་གི་ཡོད་པ་ཡིན་ན། གོང་ས་མཆོག་གི་བཀའ་དགོངས་འདི་ཨ་ནི་མ་འགྲོ་བ་བྱས་འདི་ཡི་ལོགས་སུ་གཅིག་འགྲོ་གི་ཡོད་པ་ཡིན་ན། ང་ཚོས་ཀྱི་ཏན་ཏན་གྱི་མི་མང་ཚང་མས་ཀྱི་འགན་འཁུར་ནས་ཨ་ནི་སྐད་ཆ་བཤད་དགོས་རེད། མ་གཞི་ཨ་ནི་འདི་ཏན་ཏན་གྱི་ཨ་ནི་ཁོང་རྣམ་པ་ཚོས་ཀྱི་བྱེད་སྟངས་འདི་འགྲིག་ཡོད་པ་གི་ཨ་ནི་རྒྱབ་སྐྱོར་ལ་འགྲོ་བ་ཡིན་ན། ཨ་ནི་ཏན་ཏན་ཁོང་རྣམ་པ་ཚོས་ཀྱི་གནང་སྟངས་དེ་མུ་མཐུད་ནས་གནང་གི་རེད་བ། མི་མང་ཚང་མས་ཀྱི་འགན་འཁུར་ནས་ཨ་ནི་ཁོང་རྣམ་པ་ཚོ་ལ་ཞུས་པ་ཡིན་ན། ཏན་ཏན་ཁོང་རྣམ་པ་ཚོས་ད་གསན་མདོག་ཁ་བོ་རེད། སོང་ཙང་འདི་ང་ཚོས་ཀྱི་ཡིན་གཅིག་མིན་གཅིག་གི་ཐུགས་སྣང་བྱས་ནས་ཨ་ནི་ལམ་སང་འདི་ཞུ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་རང་བཙན་དང་དབུ་མ་རྩོད་ཡ་ཅིག་འདུག་ཨ། འདི་ད་རང་བཙན་རྩོད་ཀྱི་ཡོད་ན་དབུ་མ་རྩོད་ཀྱི་ཡོད་ན། བོད་སྤྱི་པའི་རྩ་དོན་ཆེད་དུ་རྩོད་ཀྱི་ཡོད་རེད། ང་ཚོས་བོད་འདི་རྒྱ་ནག་ལ་ཤོར་ཡོད་རེད། འདི་ཐོབ་ཡ་ཆེད་དུ་རྩོད་ཀྱི་ཡོད་རེད་བ། ཐབས་ལམ་མ་འདྲ་བ་ཡོང་སྲིད་ཀྱི་རེད། འོན་ཀྱང་རང་བཙན་རྩོད་ཀྱི་ཡོད་ན་དབུ་མ་རྩོད་ཀྱི་ཡོད་ན། ད་ལྟའི་གི་བཀའ་ཤག་འདི་ལ་ལག་གཉིས་ཐལ་མོ་སྦྱར་པུས་མོ་ས་ལ་བཙུགས་ནས་ཐུགས་རྗེ་ཆེ་གནང་ཞུ་དགོས་ཡ་ཅིག་ཆགས་ཀྱི་འདུག་བ། རང་བཙན་རྩོད་ཡ་ཡིན་ན་སྡིངས་ཆ་ཅིག་བསྐྲུན་བཞག་འདུག་བ། བོད་འདི་རྒྱལ་རབས་ཀྱི་ཐོག་ནས་ཨ་ནི་རང་བཙན་ཡིན་པ་འདི་རྒྱལ་སྤྱི་གི་སྡིངས་ཆའི་ཐོག་ལ་ཨ་ནི་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་བཞག་ཐུབ་པ་འདི་ད་ལྟའི་གི་བཀའ་ཤག་སྐབས་ལ་བྱུང་རེད་བ། སོང་ཙང་ད་ལྟ་ནས་སུས་རྩོད་ཀྱི་ཡོད་ན། རང་བཙན་རྩོད་ཀྱི་ཡོད་ན་དབུ་མ་རྩོད་ཀྱི་ཡོད་ན། ཕྱར་གྲུ་མཉམ་འདེགས་བྱས་ནས་རྩོད་ཡ་འདི་ད་སྡིངས་ཆ་ཅིག་བསྐྲུན་བཞག་འདུག་བ། བཀའ་ཤག་སྐབས་16པ་གིས་ཨ་ནི་ག་རེ་བྱས་ནས་གྲོས་ཚོགས་ནང་ལོགས་ལ་ཡང་ཡར་མར་རྩོད་རྒྱབ་ཀྱི་ཡོད་རེད། ཡང་མི་མང་ནང་ལོགས་ལ་ཡར་མར་དཀྲུག་དཀྲུག་བཏང་ཡ་ག་རེ་བྱས་ནས་ཨ་ནི་དེ་འདྲས་ཀྱི་ཁོར་ཡུག་བསྐྲུན་གྱི་ཡོད་རེད་ར། སོང་ཙང་གྲོས་ཚོགས་ནང་ལོགས་ནས་དངོས་གནས་དྲང་གནས་ཞི་འཇམ། ཨ་ནི་ཡ་རབས་བཟང་སྤྱོད། ལྷིང་འཇགས། ཨ་ནི་སྤྱི་པའི་རྩ་དོན་ལ་ཐུག་དུས་རྣམ་པ་ཚོ་45ཚང་མ་རྡོག་ཏུ་བསྒྲིལ་ནས་ཕྱག་ལས་གནང་བ་ཡིན་ན། ཏན་ཏན་ང་ཚོའི་མི་མང་ཚང་མས་ཀྱི་དགའ་བསུ་བཀྲ་ཤིས་བདེ་ལེགས། དངོས་གནས་དྲང་གནས་ཀྱི་མགོ་རྩེ་ལ་བཀུར་བྱས་ནས་གུས་ཞབས་ཞུ་གི་རེད། གུས་བཀུར་ཞུ་གི་རེད། ཨ་ནི་རྣམ་པ་ཚོ་ལ་དངོས་གནས་དྲང་གནས་མིང་དོན་མཚུངས་པའི་གི་སྤྱི་འཐུས་འདི་ངོས་འཛིན་ཞུ་ཐུབ་པ་ཡོང་གི་རེད་བ། རྣམ་པ་ཚོས་ཀྱི་གནས་ཚུལ་ཆུང་ཙག་ཆུང་ཙག་ཁ་ཤས་ལ་ཟིན་བྱས་ཕྱོགས་རིས་ཕྱོགས་ལྷུང་རྐྱང་རྐྱང་བྱས་དེ་ནས་སྤྱི་པའི་རྩ་དོན་ལ་ཨ་ནི་དོ་ཕོག་བཏང་བ་ཡིན་ན། ཏན་ཏན་གྱི་མི་མང་ཚང་མ་གིས་ནི་འདི་སེམས་པ་བཟོད་ཐབས་ཡོད་མ་རེད་བ། སོང་ཙང་ད་ང་ཚོའི་གི་སྤྱི་འཐུས་རྣམ་པ་ཚོ་ཡིན་ན་ཀྱེ་མང་པོ་ཅིག་ད་ཕ་གི་གྲོས་ཚོགས་ནང་ལོགས་ལ་རྣམ་པ་ཚོ་གིས་གནང་ཚར་སོང་། མི་མང་ཡིན་ན་ཀྱེ་གཟིགས་བསྡད་ཡོད་རེད། སོང་ཙང་ད་ད་ནས་ཆ་ནས་རྣམ་པ་ཚོ་གིས་དངོས་གནས་དྲང་གནས་བོད་སྤྱི་པའི་རྩ་དོན་འདི་གལ་ཆེན་པོ་བརྩིས་བྱས་ནས། ཨ་ནི་འདི་གྲོས་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་སྤྱི་ལ་ཕན་པ་དང་བོད་མིའི་སྒྲིག་འཛུགས་འདི་ལ་ཕན་པ་དང་། གོང་ས་མཆོག་གིས་གང་བཀའ་དགོངས་གཞིར་བཟུང་ལ་ཤར་བསྐྱོད་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་བ། འོ་དེ་འདྲ་ཅིག་གནང་བ་ཡིན་ན་ཏན་ཏན་ཡག་པོ་ཡོང་གི་རེད། མ་གཞི་ང་ཚོ་མི་མང་ཚོ་ནས་ཡ་རྣམ་པ་ཚོ་ལ་སྐད་ཆ་བཤད་ཡ་གི་ང་ཚོ་ལ་འདོད་པ་ཡང་མེད། ང་ཚོ་དེ་འདྲས་ཀྱི་བྱེད་དགོས་ཡ་རྒྱུ་མཚན་ཡང་ཆགས་ཀྱི་ཡོད་མ་རེད། རྣམ་པ་ཚོ་གིས་ཕྱག་ལས་ཡག་པོ་གནང་གི་ཡོད་ན། ཕྱག་ལས་ཡག་པོ་གནང་གི་མེད་ཙང་ང་ཚོ་སེམས་པས་མ་བཟོད་ནས་ཨ་ནི་མར་བཤད་ཀྱི་ཡོད་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་ད་སྤྱི་འཐུས་རྣམ་པ་ཚོས་དངོས་གནས་དྲང་གནས་ཀྱི་ཕྱག་ལས་ཡག་པོ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ལྟའི་ཆ་ལ་དངོས་གནས་དྲང་གནས་ང་ཚོ་བསམ་བློ་ཡག་པོ་ཅིག་བཏང་ནས། ཕྱོགས་རིས་ཕྱོགས་ལྷུང་མེད་པའི་གི་ཐོག་ནས་བོད་པ་གཙང་མ་གཙང་རྐྱང་ཅིག་ང་ཁོ་ཡིན་ང་ཁོ་མིན་མིན་པ་བྱས་བོད་པ་གཅིག་པུ་གཅིག་ཡིན་པའི་ཐོག་ནས་བསམ་བློ་བཏང་དང་། དངོས་གནས་དྲང་གནས་ད་ལྟའི་གི་བཙན་བྱོལ་སྒྲིག་འཛུགས་འདི་ལ་ད་ལྟའི་གི་བཀའ་ཤག་ད་ལྟའི་གི་སྲིད་སྐྱོང་འདི་ལྟ་བུ་ཅིག་མེད་པ་ཡིན་ན། དངོས་གནས་དྲང་གནས་ཀྱི་དཀའ་ལས་ཆེན་པོ་ཅིག་ནང་ལ་ལྷུང་ཡ་རེད་འདུག་ཨ། སོང་ཙང་ད་དེ་འདྲས་ཅིག་མ་དགོས་པའི་གི་ཐོག་ནས་དངོས་གནས་དྲང་གནས་བཀའ་ཤག་གི་ཕྱག་ལས་གནང་། སྤྱི་འཐུས་ཀྱི་ཕྱག་ལས་གནང་། མགྱོགས་པོ་ཁྲིམས་བཟོ་ལྷན་ཚོགས་དེ་ཡར་བསྐྱར་གསོ་ཐུབ། རྣམ་པ་གསུམ་ཁྲ་རོག་རོག་ངང་ནས་ཕྱག་ལས་གནང་བ་ཡིན་ན་ག་འདྲས་ཅིག་ཡག་པོ་ཡོད་རེད་ར། སོང་ཙང་དེ་འདྲས་ཡིན་གཅིག་མིན་གཅིག་གི་གནང་དགོས་ཡ་ཆགས་ཀྱི་འདུག་ད་སྤྱི་འཐུས་45ནང་ནས་རེ་ཟུང་གཅིག་གིས་ཨ་ནི་འདུག་ཅིག་མཁྲེགས་བཟུང་བྱས་འདུག་བྱས་ནས་སྤྱི་ཚོགས་ལ་གནོད་ཡ་དང་བོད་མིའི་སྒྲིག་འཛུགས་ལ་གནོད་ཡ་དང་གོང་ས་མཆོག་ཐུགས་ཕམ་འགྲོ་ཡ་གི་ཕྱག་ལས་གནང་གི་ཡོད་པ་ཡིན་ན་སྤྱི་འཐུས་གཞན་པ་ཚང་མས་ཀྱིས་ད་ང་ཚོ་དེ་འདྲས་མ་གནང་ན་ཡག་པོ་ཡོད་མ་རེད་པས། ང་ཚོ་ཚང་མ་གཅིག་པ་རེད་ལབ་ནས་ཁ་གཅིག་གྲགས་ཀྱི་ཐོག་ནས་མཉམ་དུ་གི་རུབ་རུབ་ཀྱི་ཐོག་ནས་ནི་ཕྱག་ལས་གནང་བ་ཡིན་ན་ག་འདྲས་བཀྲ་ཤིས་ལོ་ལེགས་ཡོང་གི་རེད། སོང་ཙང་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་མཁན་པོ་འཇམ་དཔལ་བསྟན་འཛིན་ཡིན་ན་གི་དགོངས་པ་ཡག་པོ་བཞེས་གནང་ན་ཁྱེད་རང་གི་ཞལ་ནས་གསུངས་བཞག་པ་འདི་མི་མང་ལ་བརྡ་ལན། རྒྱལ་བ་རིན་པོ་ཆེ་མཆོག་ལ་ཐུགས་ཕམ། ཨ་ནི་དངོས་གནས་དྲང་གནས་ཀྱི་ཁྱེད་རང་ག་པར་ཕེབས་པ་ཡིན་ན་གི་མི་མང་གིས་ཁྱེད་རང་གིས་དེ་འདྲས་ཅིག་གསུངས་འདུག་ལབ་ནས་མི་མང་གིས་ཏན་ཏན་གྱིས་ཧ་གོ་གི་ཡོད་རེད། ད་ཁྱེད་རང་གི་གནས་ཆུང་གི་བཀའ་ལུང་ཡིན་ན་རེད། གོང་ས་མཆོག་གི་ད་ལྟ་བཀའ་སློབ་ཡིན་ན་རེད། ཆ་ཚང་ལ་ཁྱེད་རང་གིས་ད་དངོས་གནས་དྲང་གནས་སྐུར་འདེབས་རང་ཆགས་ཀྱི་འདུག་བ། འདི་སྒང་ལ་གི་ཁྱེད་རང་གིས་ཁ་སང་དེ་བ་ཅིག་ལ་ད་ལྟ་བསྟན་བདག་གང་ཅི་རྙིང་མའི་གི་བླ་མ་རྩ་ཆེན་པོ་དང་ད་གང་ཅི་བླ་མ་རྩ་ཆེན་པོ་ཁ་ཤས་ཅིག་གིས་ཁ་ཤས་ཅིག་ནི་དུག་སྤྲད་ནས་བཀྲོངས་པ་དང་ཁ་ཤས་ཅིག་ནི་ཡང་རྐང་ཞབས་དེ་འདྲས་མར་འབུད་རྒྱག་བཏང་ནས་ནི་ད་གང་ཅི་བཀྲོངས་པ་དང་དེ་འདྲས་ཀྱི་ཉེས་མེད་ཉེས་འཛུགས་མང་པོ་ཅིག་བྱས་གནང་འདུག་བ། དེ་ཚོ་ང་ཚོ་གཞོན་སྐྱེས་དེ་ཚོ་དེ་འདྲས་མཐིལ་ཕྱིན་པ་ཧ་གོ་གི་ཡོད་མ་རེད། འོན་ཀྱང་ཁྱེད་རང་གིས་དེ་འདྲས་གྲོས་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་འགན་འཁུར་ནས་བཀའ་མོལ་གནང་ཡིན་ན་ཨ་ནི་གལ་ཆེན་པོ་རེད། མ་གཞི་གཞན་པ་འགན་མ་འཁུར་ནས་ཨ་ནི་གང་བྱུང་མང་བྱུང་ཉེས་མེད་ཉེས་འཛུགས་ཀྱི་ཐོག་ནས་ཨ་ནི་དེ་འདྲས་པད་ནོར་རིན་པོ་ཆེ་དུག་བཀྲོངས་ནས་ཨ་ནི་དུག་སྤྲད་ནས་ཨ་ནི་བཀྲོངས་པ་རེད། འོ་དེ་འདྲས་འདྲ་བོ་ཉེས་འཛུགས་གང་ཅི་ཉེས་མེད་ཉེས་འཛུགས་མང་པོ་ཞིག་གནང་འདུག་བ། དེ་ཚོ་ཏན་ཏན་གྱིས་ཁྱེད་རང་གིས་འགན་འཁུར་ནས་གསུངས་ཡོད་རྒྱུ་རེད་བ། དེ་མིན་དེ་འདྲས་འགན་མ་འཁུར་ནས་ཨ་ནི་མ་ཉེས་ཁ་གཡོག་ཉེས་མེད་ཉེས་འཛུགས་བྱས་ནས་ཨ་ནི་བླ་མ་བླ་ཆེན་དང་ཆོལ་ཁ་བར་དཀྲུག་ཡ་དང་ཆོས་བརྒྱུད་བར་ལ་ཨ་ནི་འདུག་སེ་དཀྲུག་ཡ་གི་བཀའ་མོལ་གནང་བ་ཡིན་ན་ཏན་ཏན་ཁྱེད་རང་ལ་ཡང་ཕན་གྱི་མ་རེད། མི་མང་ཚོས་ཡིན་ན་གི་ག་ལེ་ག་ལེ་རྒན་པ་ཚོས་གི་འགྲེལ་བཤད་རྒྱབ་ཀྱི་རེད་བ། གནས་སྟངས་འདི་དེ་འདྲས་མ་རེད་ད། གནས་སྟངས་འདི་དེ་འདྲས་རེད་ད་ལབ་གསལ་པོ་ཆགས་ཀྱི་རེད་བ། སོང་ཙང་ཡིན་གཅིག་མིན་གཉིས་རྣམ་པ་ཚོས་གི་གྲོས་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་སྤྱི་ལ་ཕན་པ་ཡོད་ན་ཡར་བཞེངས། སྤྱི་ལ་ཕན་པ་མེད་ན་ཡིན་གཅིག་མིན་གཅིག་ཡར་བཞེངས་དགོས་ཡ་ཡོད་མ་རེད་བ། དེ་ད་ལྟ་དེ་ཕན་ནས་ཁ་སང་ངས་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་ཚོས་ཀྱི་སྤྱི་འཐུས་ཀྱི་གདུང་སེམས་མཉམ་སྐྱེད་བཞག་ཚར་བའི་རྗེས་ལ་བཀའ་ཤག་གི་གཏམ་བཤད་མ་ཕེབས་སོང་བ་སྲིད་སྐྱོང་གི། དེ་ནས་ནི་དངོས་གནས་དྲང་གནས་100%་སློབ་སྦྱོང་ག་ཚོད་ཅིག་ལེན་འདུག་ང་ཚོའི་བོད་པ་ཡིན་ན་ཀྱེ་མང་ཆེ་ཅིག་རྒྱལ་རབས་དང་ལོ་རྒྱུས་དང་དེ་འདྲ་མཁྱེན་གྱི་ཡོད་ཀྱི་མ་རེད། སོང་ཙང་སོ་སོ་སོའི་ངོས་ནས་ག་རེ་ཤེས་ཀྱི་མེད་པ་འདི་སློབ་སྦྱོང་སྦྱང་ཡ་གི་ཡང་གྲོས་ཚོགས་ནང་ལོགས་ལ་གོ་སྐབས་ཆེན་པོ་འདུག་བ། དེ་འདྲས་ད་ལྟ་བཀའ་ཤག་གི་གདུང་སེམས་མཉམ་སྐྱེད་ཀྱི་རྗེས་ལ་གསུང་བཤད་འདི་གི་ནང་ལོགས་གཏམ་བཤད་ནང་ལོགས་ཀྱི་ཨ་ནི་གནས་ཚུལ་ཞིབ་ཕྲ་འདི་ཚོ་ཨ་ནི་རྣམ་པ་ཚོས་ཀྱི་མཁྱེན་གྱི་མེད་པ་ཡིན་ན་འདི་ཚོ་མཁྱེན་ཡ་དང་ག་རེ་ཡིན་ན་ཀྱེ་སྡིངས་ཆ་ལ་དཔེ་མི་སྲིད་ཕན་ཐོགས་ཀྱི་འདུག་བ། སོང་ཙང་དེ་འདྲས་བྱས་ནས་ཡ་རབས་བཟང་སྤྱོད་དང་གཅིག་གིས་གཅིག་གི་ཐོག་ལ་བསམ་ཚུལ་མཐུན་གྱི་མེད་པ་ཡིན་ན་ཡར་མར་གོ་བསྡུར་སྦྱང་བཤད་བྱས་ནས་ཨ་ནི་འདུག་བྱས་ནས་ཕ་སྤྱི་པའི་རྩ་དོན་ལ་ཨ་ནི་ནུས་པ་སྤུངས་ཡ་མ་གཞི་མ་ཉེས་ཁ་གཡོག་དང་ཨ་ནི་གོང་ས་མཆོག་གིས་མར་གཅིག་གསུངས་བཞག་རྒྱུ་དེ་ཚོ་ལ་འགྲེལ་ལོག་སྐྱོན་ཡ་དང་ཨ་ནི་འདི་ལས་ནུས་པ་ཆེ་ཡ་ཡོང་གི་རེད། ཨ་ནི་སྐོར་ནས་ཨ་ནི་སྐྱོན་འཛུགས་བྱེད་ཡ་ཞིག་འདུག་བ། དེ་ཏན་ཏན་གྱི་ཡག་པོ་ཡོད་མ་རེད། དངོས་གནས་དྲང་གནས་ང་ཚོའི་མི་མང་ཡིན་ན་ཧ་ཅང་གི་བློ་ཕམ་ཡོང་གི་འདུག་ང་ཚོ་གྲོས་ཚོགས་ལྟ་དུས་ཀ་ནས་དགའ་དགའ་སྤྲོ་སྤྲོ་དངོས་གནས་དྲང་གནས་ད་ལན་གྲོས་ཚོགས་ལ་དེ་འདྲས་ཅིག་ལས་ཀ་ཕན་ཐོགས་པ་བྱས་སོང་ད། དེ་འདྲས་ཅིག་བཅའ་ཁྲིམས་འགྱུར་བ་བཏང་སོང་ད། དེ་འདྲས་ཅིག་མི་མང་གི་བདེ་སྡུག་ལ་ལྟ་སོང་ད། དེ་འདྲས་ཅིག་བོད་མི་བོད་ནང་ལ་གཞིས་བཞུགས་སྤུན་ཟླ་ལ་ཕན་པ་ཅིག་གི་གནང་སོང་ད། དེ་འདྲས་ཅིག་གི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཡང་བསྐྱར་རྒྱབ་སྐྱོར་མང་ང་རག་ཡ་གི་ཨ་ནི་དེ་འདྲས་ཅིག་གི་ཁོང་ཚོས་ཀྱི་ཕྱག་ལས་གནང་སོང་ད་ལབ་ནས་དེ་འདྲས་རྣམ་གྲངས་མང་པོ་ཅིག་དྲང་ཡ་གི་རྣམ་པ་ཚོས་ཀྱི་བྱས་རྗེས་བཞག་དགོས་རེད། མ་གཞི་ག་དུས་ཡིན་ན་གྲོས་ཚོགས་གྲོལ་བ་དང་འོ་ད་ད་རིང་འདི་ལབ་སོང་། ད་རིང་འདི་བྱས་སོང་། ད་རིང་གོང་ས་མཆོག་ལ་མཚན་སྨད་འདི་ཞུས་སོང་། ད་རིང་བོད་མིའི་སྒྲིག་འཛུགས་ལ་དབུ་འོག་དཔུང་འདེགས་ཞུ་མཁན་གྱི་མི་སྣ་གལ་ཆེན་པོ་དེ་ཡང་ད་རིང་རྐང་པ་མར་འཐེན་གྱི་འདུག་ཡང་མ་ཉེས་ཁ་གཡོག་བྱེད་ཀྱི་འདུག་ལབ་པ་ཡིན་ན་སོ་སོ་མ་སྐྱིད། ང་ཚོས་མ་སྐྱིད། ཚང་མ་མ་སྐྱིད་པ་བཀྲ་མ་ཤིས་པ་རྐྱང་རྐྱང་ཅིག་བྱེད་བསྡད་པ་ཡིན་ན་ཏན་ཏན་གྱི་ཕན་གྱི་མ་རེད། རྒྱལ་སྤྱིའི་གི་སྡིངས་ཆའི་སྟེང་ནས་ག་ཚོད་ཀྱི་རྒྱབ་སྐྱོར་རག་གི་འདུག་ཁ་སང་ཉེ་ཆར་ཨ་རི་གི་གྲོས་ཚོགས་ད་ལྟ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་ག་འདྲས་ཀྱི་བཀའ་སློབ་གནང་གི་འདུག་དེ་དང་དེ་མཚུངས་དེང་སང་ད་ཡུ་རོབ་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་རྒྱལ་སྤྱིའི་གི་རྒྱབ་སྐྱོར་གནང་མཁན་གྱི་མཚན་ལྡན་མི་སྣ་ཚོ་གིས་ག་འདྲས་བྱས་ནས་རྒྱབ་སྐྱོར་གནང་གི་འདུག་དེ་དང་དེ་མཚུངས་ཨོ་སི་ཀྲོ་ལི་ཡ། ཨེ་ཤི་ཡ། ད་གང་ཅི་རྒྱལ་སྤྱིའི་སྡིངས་ཆའི་སྟེང་ནས་ཕྱི་ལོགས་མི་ནས་ང་ཚོ་ལ་རྒྱབ་སྐྱོར་ཧ་ཅང་གི་ཚད་མཐོ་རུ་མཐོ་རུ་འགྲོ་གི་ཡོད་རེད། སོང་ཙང་ང་ཚོའི་ནང་ལོགས་དེ་ཨ་ནི་45རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་ཧུར་ཐག་པུར་ཐག་གནང་བྱས་ནས་ཧུར་ཐག་པུར་ཐག་གནང་མཁན་ལ་ཐུགས་རྗེ་ཆེ། ཨ་ནི་ད་ལྟ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ང་ཚོ་ལ་ད་འདུག་བྱས་ནས་མི་མང་གིས་མཐོང་བ་དང་ཨ་ནི་སེམས་པ་སྐྱོ་དགོས་ཡ་དང་ཨ་ནི་སྐད་ཆ་བཤད་དགོས་ཡ་དེ་འདྲའི་བཟོ་མཁན་རྣམས་ཀྱི་སྐུ་སྤྱི་འཐུས་རྣམ་ཚོས་དངོས་གནས་དྲང་གནས་དེ་འདྲའི་མཚམས་འཇོག་བྱས་ནས་ཨ་ནི་སོ་སོའི་ལས་འགན་འདི་སྒྲུབ་བྱས་ཡག་པོ་བྱས་པ་ཡིན་ན་ཨ་ནི་ཏན་ཏན་གྱི་ཡག་པོ་ཡོད་རེད་བ། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ། ད་ང་ཚོ་ཚང་མས་དོ་སྣང་ཡག་པོ་བྱས། ང་ཚོ་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་གནང་ཐུབ་མཁན་ཡོད་ན་ཏན་ཏན་གྱི་གྲོས་ཚོགས་ཐོག་ལ་བཀའ་མོལ་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། འདི་སུ་གཅིག་ལ་ཕོག་ཡ་ཡོད་མ་རེད། འདི་སོ་སོ་སོའི་སྒེར་གྱི་ཐོག་ནས་ཞུ་གི་ཡོད་མ་རེད་བ། སྤྱི་པའི་གི་ཐོག་ནས་ཞུ་གི་ཡོད་དུས་ག་ནི་འདི་གྲོས་ཚོགས་ནང་ལོགས་ཡག་པོ་གནང་མཁན་མེད་བ་དེ་ཚོ་ལ་ང་ཚོས་ཀྱི་སྐུ་མཁྱེན་ཡག་པོ་གནང་རོགས་གནང་། ཁྱེད་རང་དེ་འདྲས་ནོར་གྱི་འདུག་འདི་ང་ཚོའི་གོང་ས་མཆོག་ལ་ཐུགས་ཕམ་འགྲོ་ས་རེད། འདི་བོད་མིའི་སྒྲིག་འཛུགས་ལ་གནོད་ཀྱི་འདུག་འདི་སྤྱི་འཐུས་ཀྱི་བཅའ་ཁྲིམས་ནང་ལ་མི་འདུག་འདི་ཁྱེད་རང་གི་ལས་འགན་ལ་འགྲིག་གི་མི་འདུག་ལབ་ནས་ལབ་པ་ཡིན་ན་ག་རེ་ཡོད་རེད། འདི་གལ་ཡོད་མ་རེད་བ། འདི་ཡིན་གཅིག་མིན་གཉིས་ལབ་དགོས་འདུག་བ། སོང་ཙང་དེ་འདྲས་བྱས་ནས་ང་ཚོའི་གི་ད་ཡུ་ཊུབ་པར་མང་པོ་ཡོད་རེད། མཁས་དབང་མང་པོ་ཡོད་རེད། ཚང་མས་ཀྱི་ཕ་ ཐོན་བྱས་ནས་གསུངས་བྱས་ནས་འབོད་སྐུལ་གནང་བ་ཡིན་ན་ད་ལྟ་གནང་རིན་ཆོག་པ་ཡོད་རེད། སང་ཉིན་གནངས་ཉིན་ལས་རིམ་གལ་ཆེན་པོ་འགྲོ་གི་ཡོད་རེད། སོང་ཙང་སྤྱི་འཐུས་རྣམ་པ་ཚོ་ལ་མུ་མཐུད་ནས་འབོད་སྐུལ་ཞུ་དགོས་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ན་ཀྱང་རིག་པ་བསྒྲིམས་བྱས་ནས་ཁ་ང་ཚོ་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་བྱས་ནས་ཁ་དེ་ཕར་རྒྱ་ནག་ལ་བསྐོར་བྱས་ནས་ཨ་ནི་ལས་ཀ་བྱས་པ་ཡིན་ན་ཨ་ནི་ཏན་ཏན་གྱི་ཕན་གྱི་རེད། སྐུ་མཁྱེན། ཨ་ནི་ད་དེ་འདྲས་ཅིག་གནང་རོགས་གནང་། མཁན་པོ་འཇམ་དཔལ་བསྟན་འཛིན་དང་ཨ་ནི་དེ་དང་མཚུངས་ཀྱི་ད་སྤྱི་འཐུས་གཞན་པ་རྣམ་པ་ཚོ་གིས་ཐུགས་བསམ་ཡག་པོ་བཞེས་བྱས་ནས་ཨ་ནི་ཕྱག་ལས་ཡག་པོ་གནང་རོགས་གནང་ལབ་ནས་འོ་དེ་འདྲས་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ཨ་ནི་ད་རིང་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཡི་བླ་གཟའ་རེད། ཨ་ནི་ང་ཚོ་ཚང་མས་ཀྱི་ཨ་ནི་རྒྱལ་བའི་ཞབས་རིམ་སྐྱོར་དགོས་ཡ། གོང་ས་མཆོག་སྐུ་ཚེ་ཨ་ནི་ཡུན་རིང་བརྟན་པ་ཡིན་ན་ང་ཚོའི་འཛམ་བུ་གླིང་ནང་ལ་ཉི་མ་ནང་བཞིན་ང་ཚོ་ཤར་ནས་འགྲོ་ཐུབ་ཡ་གི་ཨ་ནི་རེ་བ་དང་ཨ་ནི་འདི་ཡོད་རེད། ཏན་ཏན་གྱི་ཨ་ནི་དེ་མེད་པ་ཡིན་ན་ང་ཚོ་དཀའ་ལས་ཁག་པོ་ཆགས་ཚར་བ་སོང་ཙང་འདི་གལ་ཆེ་ཤོས་རེད། ཨ་ནི་མཐའ་དོན་དེ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་ཨ་ནི་སྨོན་འདུན་གྲངས་མེད་ཞུ་གི་ཡོད། ཨ་ནི་གཞིས་བཞུགས་སྤུན་ཟླ་རྣམས་ལ་སྐྱིད་པའི་བདེ་སྐྱིད་ཀྱི་ཉི་མ་ཤར་བའི་གི་སྨོན་འདུན་ཡོད་ཞུ་ཡ་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་སྡེ། བསམ་སྦྱོར་ངན་པས་འཇུག་པར་མ་ལུས་པ། མཆོག་གསུམ་བདེན་པས་རྩད་ནས་གཅོད་གྱུར་ཅིག། ཐུགས་རྗེ་ཆེ་གནང་།